ལགས་སོ། སྐུ་ངོ་དེ་རིང་ད་ལྟ་དེ་ས་གནས་འགོ་འཛིན་ག་ཚོད་ཆེད་ཕེབས་གནང་ཡིན་ན། ད་ག་ནང་བཞིན་སོ་ནམ་འཛིན་སྐྱོང་གི་དེ་ག་ཚོད་ཕེབས་ཡོད་ན་དེ་དང་ཕྱོགས་ཡོངས་ནས་ངོ་སྤྲོད་ཞིག་གནང་། ལགས་སོ་ལགས་སོ། ད་རེས་ང་ཚོ་འཛིན་སྐྱོང་གི་ཚོགས་ཆེན་17པ་ཡི་འདིའི་ནང་ལ་ཨ་ནི་ས་གནས་འགོ་འཛིན་བསྡོམས་36ཡོད་རེད་བ། ཨ་ནི་སོ་ནམ་སློབ་སྟོན་པ་12ཡོད། 36ནང་ནས་ང་ཚོའི་སྐྱེས་པ་ས་གནས་འགོ་འཛིན་36ནང་ནས་སྐྱེས་པ་ཕོ་29དང་བུད་མེད་བདུན་བྱས། བསྡོམས་ས་གནས་འགོ་འཛིན་36དང་། ཨ་ནི་སོ་ནམ་སློབ་སྟོན་པ་12ནང་ནས་11དེ་ཕོ་བྱས་བུད་མེད་གཅིག་བྱས་བསྡོམས་ནས་ང་ཚོ་སོ་ནམ་སློབ་སྟོན་པ་12བྱས་ནས་ང་ཚོ་ད་རེས་ཁྱོན་བསྡོམས་མི་གྲངས་ཨ་ནི་48ད་རེས་ཚོགས་འདུ་ནང་ལ་ཚོགས་བཅར་ཐུབ་ཡོད། ད་རེས་ཀྱི་ང་ཚོ་འཛིན་སྐྱོང་ཚོགས་ཐེངས་17པ་གི་ནང་ལ་ང་ཚོ་གི་ད་གྲོས་བྱས་ཀྱི་གྲོས་བསྡུར་གནང་ཡས་ཀྱི་ད་གྲོས་གཞི་འདྲ་མ་སོང་ན་ད་ཅི་ངོ་སྤྲོད་ཀྱི་གཏམ་བཤད་ནང་ལ་ཞུས་པ་ཡིན། ང་ཚོ་དོན་ཚན་ལྔ་ཡོད། དང་པོ་དེ་ང་ཚོ་ད་ལྟ་བོད་ནང་ལ་གི་ད་རྒྱ་ནག་གཞུང་གིས་ང་རང་གི་སྐད་ཡིག་རྩ་མེད་བཟོ་ཡས་ཀྱི་ད་ཁྲིམས་ཡིག་གསར་པ་ཅིག་ད་ལོ་སྤྱི་ཟླ་7པའི་1ནས་གཏན་འབེབས་བྱས་ཡོད་རེད་བ། ད་དེ་ལ་ང་རང་རང་དབང་ལུང་པ་བསྡད་མཁན་འདི་ཚོ་གིས་ང་ཚོའི་ངོས་ནས་ད་ག་འདྲས་དེ་ལ་གདོང་ལེན་གནང་གི་ཡིན་པའི་ལབ་ཡས་ཀྱི་དོན་ཚན་གཅིག་དེ་འདི་ཡིན། གྲོས་གཞི། གྲོས་གཞི་གཉིས་པ་དེ་ཨ་ནི་ད་ལྟ་ང་ཚོ་ས་གནས་ཁག་ལ་ཡོད་པའི་གི་ད་ས་ཆ་རྒྱ་གར་གཞུང་གིས་གནང་བཞག་ཆོག་གི་ཐོག་མའི་དམིགས་ཡུལ་ནང་བཞིན་ང་ཚོ་དེ་བེད་སྤྱོད་ཚུལ་མཐུན་ག་འདྲ་བྱེད་དགོས་ཀྱི་འདུག་དེ་ཚོ་ཐོག་ལ་གྲོས་བསྡུར་ཞུ་ཡ་ཡིན། གསུམ་པ་དེ་ད་ལྟ་ང་ཚོ་ང་རང་གི་ས་གནས་ལ་ད་སྤྱི་མི་དང་ཨ་ནི་སྤྱི་མི་ད་བརྒྱ་དཔོན་དེ་འདྲ་ཡོད་རེད་བ་ལ། ཁོ་རང་ཚོ་རྣམ་པ་ལ་ད་ལས་དོན་བྱེད་ཕྱོགས་ཀྱི་ང་ཚོ་རྩ་འཛིན་ལམ་སྟོན་ཅིག་སྔོན་མ་ནས་འདུག་དེ་ལ་ང་ཚོ་གི་ཕྱག་བསྟར་ག་འདྲ་བྱེད་དགོས་ཀྱི་འདུག་ར། དེ་ནང་ལ་ང་ཚོ་གི་ད་ག་འདྲ་ག་འདྲ་བྱེད་དགོས་ས་དེ་ཐོག་ལ་གྲོས་བསྡུར་ཅིག་བྱེད་ཡ་དང་། ཨ་ནི་དོན་ཚན་གཞན་པ་གཅིག་དེ་ད་ང་རང་གི་ནང་སྲིད་ཀྱི་ཁྱབ་ཁོངས་ལ་ཡོད་བསྡད་པའི་གི་ད་རྒས་གསོ་ཁང་ང་ཚོ་ཡོད་རེད། རྒས་གསོ་ཁང་དེ་ཚོ་ད་ཡར་རྒྱས་ཚགས་ཚུད་རུ་ག་འདྲས་གཏོང་དགོས་ཀྱི་འདུག་ར། དེའི་ཐོག་ལ་ང་ཚོ་གྲོས་བསྡུར་བྱས་ཡིན། ད་དོན་ཚན་ལྔ་པ་དེ་ང་ཚོ་ག་རེ་ལབ་པ་ཡིན་ན། ཨ་ནི་ད་ལྟ་ང་ཚོའི་གི་དབུས་ས་གཉིས་ཀ་གི་ད་འཛིན་སྐྱོང་དེ་ཚགས་ཚུད་རུ་གཏོང་དགོས་ཀྱི་རེད་བ། དེ་འཛིན་སྐྱོང་ཚགས་ཚུད་རུ་ག་འདྲས་བཏང་གི་ཡིན་པའི་ལབ་ཡ་གི་ད་གྲོས་གཞི། ཨ་ནི་ད་ལྟ་གཏན་འཁེལ་བའི་གི་གྲོས་གཞི་ང་ཚོ་ལ་ལྔ་ཡོད། འོ་དེ་སྙིང་བསྡུས་གྲོས་གཞི་དོན་ཚན་ལྔ་དེ་འོ་དེ་འདྲ་ཡིན་ཞུ་ཡ་ཡིན། ལགས་སོ། སྐུ་ངོ་ད་ལྟ་འདི་རྒྱ་གར་བྱང་ཤར་ཁུལ་དུ་ལྷག་པར་དུ་ད་སྐུ་ངོ་གི་ས་གནས་ཁྱབ་ཁོངས་ལྟ་བུ་ཆ་མཚོན་པ་ཡིན་ན་བྱང་ཤར་ཁུལ་གྱི་ཅིག་སོ་ནམ་འདེབས་ལས་དང་དེ་འདྲའི་རིགས་ཀྱི་ལས་དོན་མང་པོ་གཉེར་བསྡད་ས་ཞིག་རེད་བ། དེ་དུས་ཙམ་པ་ཕ་གིའི་ཕྱོགས་ལ་ཡང་ད་ལྟ་བར་དུ་སོ་ནམ་འདེབས་ལས་གཉེར་བྱས་ཅིག་དོན་འབྲས་བྱུང་བ་དང་གནས་ཚུལ་ཅིག་གྲུབ་འབྲས་ཐོན་པ་ག་རེ་ག་རེ་བྱུང་ཡོད་ན། ད་ག་ནང་བཞིན་ད་ལྟའི་ཆ་ལ་ཡང་ཅིག་སོ་ནམ་འདེབས་ལས་གཙོ་བོ་དེ་ག་རེ་ག་རེ་གཉེར་གྱི་ཡོད། ལགས་རེད། དེ་འདྲ་ང་ཚོ་ཏི་ཛུ་གཞིས་ཆགས་མཚོན་པ་ཡིན་ན་ང་ཚོ་སོ་ནམ་འདེབས་ལས་ཕལ་ཆེར་མང་ཆེ་སྤྱིར་བཏང་གི་ས་ཆ་དེ་སྤྱིར་བཏང་གི་ས་ཡག་པོ་བྱས། ཨ་ནི་སྤྱིར་བཏང་གི་ལྷོ་ཕྱོགས་རྩི་ཤིང་ལ་ད་ལྟ་ང་ཚོ་འདྲ་བོ་ཏི་ཛུ་འདྲ་བོ་ཆ་བཞག་ན་ཨ་ཤོམ་འདྲ་བོ་བྱས་ན་ལོ་གཅིག་ལ་ཚར་གཉིས་བཏབ་དགོས་རེད། དབྱར་དགུན་གཉིས་ཀ་སྐྱེ་བསྡད་དགོས་རེད། དེ་མ་ཟད་པའི་ད་ལྟ་ཕལ་ཆེར་ད་ལྟ་སྤྱི་ཟླ་11ནང་ལོགས་ལ་ད་ལྟ་པེ་ཀང་བྱེད་རོགས། པེ་ཀང་མ་སི་ཊར་སིཌ་ལབ་ཡ་དེ་ད་དེ་གཞིས་ཆགས་ཀྱི་མང་ཆེ་བཏབ་དགོས་རེད། མཉམ་དུ་ཞར་དང་ཞོར་ལ་ཨ་ཤོམ་བྱས། ཨ་ནི་ད་ལྟ་ཇིན་ཇར་ད་ལྟ་ང་ཚོ་གི་ཨ་ད་རག་ལབ་ར། ད་ལྟ་འདི་བྱས་པའི་གི་ཨ་ནི་ཚལ་རིགས་དང་མང་པོ་ཞིག་བཏབ་ཡོང་གི་རེད། ཨ་ནི་འདི་ད་ལྟ་ཡག་ག་འདི་ལ་ང་ཚོ་གཞིས་ཆགས་འདྲ་བོ་ཆ་བཞག་ན་ད་ལྟ་རྫས་ལུད་ཅེས་བེད་སྤྱོད་བཏང་དགོས་མ་རེད། ད་འདི་འདི་དངོས་གནས་ཡག་པོ་དཔེ་རེད། ད་མཉམ་དུ་ང་ཚོ་གཞིས་ཆགས་ཀྱི་མཚོན་པ་ཡིན་ན་མི་རེ་ཟུང་ཅིག་ད་ལྟ་གཟའ་ཉི་མ་ཨ་ནི་ཁྲོམ་ལ་ཨ་ནི་ཚལ་བཙོང་ག་འགྲོ་གི་ཡོད་དུས་ཀ་ཡུལ་མི་ཁག་ཚོ་གིས་ང་ཚོ་ཚལ་ལ་ཡང་དཔེ་དགའ་བོ་བྱེད་ཀྱི་རེད། དེ་མ་ཟད་པའི་ཨ་ནི་ཤིང་ཏོག་འདྲ་བོ་མཚོན་པ་ཡིན་ན་ད་དེ་འདྲ་ང་ཚོ་གི་བ་ན་ན་བྱས། ཨ་ནི་པ་པ་ཡ་བྱས། ཨ་ནི་འདི་བྱས་པའི་གི་ཨམ་བྱས། དེ་རིགས་དེ་ད་སྤྱིར་བཏང་གི་གནམ་གཤིས་ཚ་བ་རེད་བ། དེ་འདུག་ག་ཡག་པོ་ཞིག་སྐྱེ་གི་ཡོད་རེད། ད་དེ་འདྲ་བྱས་རེད། དེ་འདུག་ག་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་སོ་ནམ་སློབ་སྟོན་པ་འདྲ་བོ་ཞིག་མཚོན་པ་ཡིན་ན་ད་སྔོན་མ་ཏིས་པ་ར་ལ་ཅིག་མེད་པ་ཆགས་ཡོད་དུས་ག་ལ་ཕྱིས་སུ་ང་ཚོ་ནང་སྲིད་ལ་ཡར་ཞུས་བྱས། ནང་སྲིད་ལས་ཁུངས་ནས་ད་ལྟ་སོ་ནམ་སློབ་སྟོན་པ་ཅིག་ཨ་ནི་ལས་བྱེད་ཅིག་ཨ་ནི་བཀོད་ཁྱབ་བྱས་བྱས་ད་ཕལ་ཆེར་ལོ་གཉིས་ལྷག་འགྲོ་གི་ཡོད་དུས་ག་ལ། ད་ལྟ་ང་ཚོ་ས་གནས་འགོ་འཛིན་ལས་ཁུངས་ཀྱི་ད་ལྟ་མཚོན་པ་ཡིན་ན་ཨ་ནི་ང་ཚོ་དེ་ཨ་རུ་ན་ཅལ་གཞུང་གི་ད་ལྟ་KVK ལབ་ཡ་ཅིག་ཀི་སཱན་བི་གྱཱན་ཀེན་དྲ་ལབ་ཡ་དེ་ཁོ་རང་ཚོ་གི་ལས་བྱེད་པ་དང་ཁོ་རང་ཚོ་ལ་འབྲེལ་བ་བྱས་ནས་ད་གཞིས་ཆགས་ནང་ལ་མང་པོ་ཅིག་ཁོ་རང་ཚོ་ཟབ་སྦྱོང་སྤྲད་རེད། མཐུན་འགྱུར་རབ་དང་རིམ་པ་མང་པོ་ཅིག་སྦྱར་ཡོད་རེད། འདི་ལ་གཙོས་པའི་གི་ད་ལྟ་ང་ཚོ་ད་ལྟ་ཨ་ནི་སོ་ནམ་སློབ་སྟོན་པ་ངོས་ནས་ཀྱི་མིག་དཔེ་བསྟན་ས་ཅིག་ད་ཌེ་མོ་ཕཱམ་ཅིག་སྔོན་མ་ཡོད་དུས་གོ་འདི་ད་ཕལ་ཆེར་ཉམས་གསོ་བྱེད་ཡ་གི་ནང་སྲིད་ནས་ད་ལྟ་བཀའ་འཁྲོལ་ཅིག་རག་ཡོད་རེད། ད་འདི་ང་ཚོ་ཉམས་གསོ་བྱེད་དང་བྱེད་བཞིན་པ་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པ་ཡིན་ནའི་གི་ང་ཚོ་ལས་འགུལ་འཛིན་སྐྱོང་ངོས་ནས་ཀྱི་མི་མང་ལ་ག་དུས་འཛོམས་པའི་སྐབས་སུ་ད་སོ་ནམ་དང་ཞིང་ལས་དང་འབྲེལ་བའི་གནད་དོན་སྐོར་ལ་ནི་གོ་རྟོགས་གང་མང་མང་ཅིག་སྤེལ་ཡ་གི་ཨ་ནི་ང་ཚོ་འབད་བརྩོན་གནང་དང་གནང་བཞིན་པ་ཆགས་བསྡད་ཡོད་རེད་ཞུ་གི་ཡོད། ད་འདི་རེད། ད་སོ་ནམ་འདེབས་ལས་བྱེད་མཁན་ང་ཚོ་གཞིས་ཆགས་འདི་ཚོ་ད་ཅིག་སོ་ནམ་འདེབས་ལས་ལ་བརྟེན་བྱས་གཞིས་ཆགས་བཙུགས་བཞག་པ་འདུག་ཆགས་བསྡད་ཡོད་རེད་བ། འདི་བྱེད་དུས་ད་སྦེ་ལ་ཀུ་པེ་གཞིས་ཆགས་འདྲ་བོ་ཡིན་པ་ཡིན་ན་ད་ང་ཚོ་ཅིག་མི་འབོར་ནང་ལོགས་ནས་ད་མི་འབོར་ཆེ་ཤོས་འདྲ་བོ་འདུག་ཆགས་བསྡད་ཡོད་རེད། འདི་བྱེད་དུས་སོ་ནམ་འདེབས་ལས་བྱེད་མཁན་ཡིན་པ་ཡིན་ནའི་ད་ཅིག་ག་ལ་གང་འཚམ་ཅིག་སོ་ནམ་བརྒྱ་ཆ་50འདྲ་བོ་ཅིག་ད་སོ་སོ་རང་གི་འདེབས་ལས་འདུག་ཞུས་དང་ཞུ་བཞིན་པ་འདུག་ཆགས་བསྡད་ཡོད་རེད། ད་བརྒྱ་ཆ་50འདྲ་བོ་ཅིག་ད་དུ་བ་ཡང་ཕར་ཚུར་བོགས་མ་བཏང་ཡ་ལ་སོགས་པའི་གི་རེད་བ། འདི་འདྲའི་གི་བརྒྱུད་ལམ་ཐོག་ནས་ཡང་འདེབས་ལས་ཞུ་མཁན་འདི་འདྲའི་མང་པོ་ཅིག་འདུག་སུ་ཡོད་རེད། ད་ད་རེས་ང་ཚོ་དེ་ཨ་ནི་ནང་སྲིད་ལས་ཁུངས་ཀྱི་ས་གནས་འགོ་འཛིན་གྱི་འཛིན་སྐྱོང་ཚོགས་འདུ་ཐེངས་17པ་ཚོགས་གནང་གི་ཡོད་རེད། ད་འདི་གི་ཐོག་ལ་ད་ལྟ་བྱང་ཤར་ད་ང་བྱང་ཤར་གྱི་སྤྱི་ཁྱབ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་བྱང་ཤར་སྤྱི་ཁྱབ་ང་རང་ཡོད་ས་གི་ས་གནས་འདི་རྡོ་རྗེ་གླིང་ཆགས་བསྡད་ཀྱི་ཡོད་རེད། ད་རྡོ་རྗེ་གླིང་ལ་ཨ་ནི་དམིགས་བསལ་གྱི་དེ་འདྲའི་ཨ་ནི་ཀ་རྡོར་སྒང་གསུམ་ནང་ལོགས་ལ་ཞིང་ས་དང་དེ་འདྲའི་ག་གེ་ཡོད་མ་རེད། ཁ་ཐོར་གྱི་གནས་སྟངས་ཆགས་བསྡད་ཀྱི་ཡོད་དུས་སྐབས་སུ་ལ་ཁོ་ཨ་ནི་ཞིང་ཁ་དང་ག་འབྲེལ་བ་ཆགས་ཀྱི་མི་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་དེ་ནས་ཞིང་ཁ་ཡོད་པ་འདི་ཁག་ཅིག་ཡོད་རེད། འདི་ད་ད་ལྟ་ཨ་རུ་ན་ཅལ་ནང་ལོགས་ལ་ཨ་ནི་གཞིས་ཆགས་ཁག་གསུམ་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། མ་གཏོགས་ཀྱི་གཞན་ད་ཤི་ལོང་ཅིག་འཁེལ་གྱི་ཡོད་རེད། ཤི་ལོང་དེ་ཡང་ཁ་ཐོར་རེད། དེ་ནས་ཀྲུ་ཀྲིང་ཅིག་འཁེལ་གྱི་ཡོད་རེད། ཀྲུ་ཀྲིང་དེ་ཡང་ཨ་ནི་ཅིག་གི་ཁ་ཐོར་གྱི་ས་གནས་ཅིག་མ་གཏོགས་ཀྱི་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ས་ཆ་བགོ་བཤའ་བརྒྱབ་བཞག་པ་དང་དེ་འདྲའི་ག་གེ་ཡོད་མ་རེད། དེ་དུས་ད་གཙོ་བོ་ཆེ་ཤོས་ཨ་རུ་ན་ཅལ་ནང་ལོགས་ལ་ཨ་ནི་ཡོད་བསྡད་པ་དེ་ཨ་ནི་མེའོ་བྱས་ཏེ་ཛུ་བྱས་ཨ་ནི་བསྟན་འཛིན་སྒང་གསུམ་འདི་ད་བོད་མི་སྒྲིག་འཛུགས་ཀྱི་ཐོག་ནས་ད་ཆ་བགོས་གནང་ཚར་བའི་གི་ཨ་ནི་ཞིང་ས་ཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ནང་ནས་ཨ་ནི་ཞིང་ཁ་ད་སྔས་མ་དེ་བ་དེ་སྔ་ཨ་ནི་ཞིང་ཁ་དངོས་གནས་ཁོ་རང་གི་ཡག་པོ་ཞེ་དྲག་བཏབ་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ད་གང་ཅི་ལོ་རྒན་པ་དེ་ཚོ་ཨ་ནི་ལོ་ན་རྒས་བྱས་ཞིང་ལས་བྱེད་མ་ཐུབ་པ་དང་ཨ་ནི་ད་ཡོད་བསྡད་པ་གི་ད་ལོ་གཞོན་པ་དེ་ཚོ་མང་ཆེ་ད་དེང་སང་སློབ་སྦྱོང་དེ་ཚོ་ཡོད་ཚར་བ་སོང་ཙང་ཨ་ནི་ཁོ་ཞིང་ལས་བྱེད་ཀྱི་འདོད་པ་དེ་ཞེ་དྲག་ཡོད་མ་རེད། དེའི་ནང་ནས་ལྷག་པར་དུ་ཨ་ནི་ཨ་རུ་ན་ཅལ་ངོས་ཕྱོགས་ལ་ག་རེ་རེད་ཟེར་ན་ཞིང་ས་གི་ལས་ཀ་བྱེད་སྟངས་དེ་ཨ་ནི་ལྷོ་ཕྱོགས་ནང་བཞིན་གྱི་ཡར་རྒྱས་དེ་འགྲོ་ཡོད་མ་རེད། ཡུལ་མི་ལ་ཡར་རྒྱས་མ་འགྲོ་དུས་ང་ཚོ་གི་ཡར་རྒྱས་དམིགས་བསལ་གྱི་ཡར་རྒྱས་དེ་འདྲའི་འགྲོ་ཐུབ་ཡོད་མ་རེད། མ་ཐུབ་དུས་སྐབས་སུ་ལ་ཨ་ནི་ཁོ་གཞོན་སྐྱེས་ཀྱི་ཨ་ནི་ཞིང་ཁ་སྒང་ལ་ཨ་ནི་དོ་དབྱིངས་ཡོང་ཡ་དེ་ཧ་ལས་པ་གི་ཉུང་ཉུང་རེད། ད་དེ་ཡིན་དུས་སྐབས་སུ་ལ་ད་ད་ལྟ་ཡོད་བསྡད་པ་དེ་ཚོ་མང་ཆེ་ད་ག་རེ་བཏབ་བསྡད་ཡོད་རེད་ཟེར་ན། ཁོ་སྟོན་ཐོག་ད་གང་ཅི་ཟ་འབྲུ་དང་དེ་ཚོ་རིགས་ཀྱི་རྩ་བ་ཉིད་བཏབ་ཀྱི་ཡོད་མ་རེད། ག་ས་ཟ་འབྲུ་དེ་ལོ་ལོ་ལ་སྟོན་ལོ་ལོ་ལ་རྫོགས་འགྲོ་ཡ་གི་ཨ་ནི་ཞིང་ཁ་ཞིང་ལས་ཅིག་ཡིན་དུས་སྐབས་སུ་ལ་ད་འདི་སྒང་ལ་གཞོན་སྐྱེས་དེ་ཚོ་གི་སྣང་བ་དབྱིངས་དེ་ཡོད་མ་རེད། དེ་མེད་པ་སོང་ཙང་ད་ག་རེ་ཡོད་ཟེར་ན་ཚང་མ་ཤུགས་ཆེ་བ་དེ་ག་རེ་ཟེར་ན་དངུལ་རག་ཡ་གི་ད་གང་ཅི་དངུལ་གྱི་ཐོག་ནས་ད་རག་ཡ་གི་ད་ལྟ་ཀེ་ཤི་ཀྲོབ་ལབ་ཀྱི་འདུག་ཨིན་ཇི་ཐོག་ནས། འོ་དེ་འདྲའི་འདྲ་བོ་ཅིག་ཨ་ནི་འདེབས་ལས་གནང་གི་ཡོད་རེད། ད་འདེབས་ལས་འདི་གནང་བ་ནང་ནས་ཨ་ནི་ཤུགས་ཆེ་ཤོས་དེ་ག་རེ་ཟེར་ན་བྱང་ཤར་ནང་ལ་དེ་སྔ་ནས་ད་ལོ་བཅུ་གྲངས་ལྷག་ཙམ་ཕྱིན་ཚར་བ་རེད། དེ་ནང་ལ་ད་ད་ལྟ་གོ་ཡུག་གི་ཨ་ནི་ཞིང་ལས་འདེབས་ལུགས་དེ་ད་ག་ཅི་ཤུགས་ཆེན་པོ་བྱེད་དགོས་རེད། ག་ཟེར་ན་ཡུལ་མི་གིས་ད་ག་རང་བྱེད་དགོས་རེད། ས་གནས་ཀྱི་བབ་དེ་ཨ་ནི་ཁོ་གོ་ཡུག་དེ་ཨ་ནི་རན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་སྔ་ནས་ད་ག་རང་ལོ་བཅུ་གྲངས་ཀྱི་གོང་ལ་མི་དེ་ཚོ་ཚང་མས་ཀྱི་ད་ག་རང་ལ་ཤུགས་བརྒྱབ་ནས་ཨ་ནི་ཞིང་ལས་བཏབ་བསྡད་ཀྱི་ཡོད་རེད། མ་གཏོགས་ཀྱི་ཨ་ནི་སྔས་མ་འབྲས་ཤིང་བཏབ་ཀྱི་ཡོད་རེད། ཨ་ཤོམ་བཏབ་ཀྱི་ཡོད་རེད། མོན་ཇ་བཏབ་ཀྱི་ཡོད་རེད། ད་དེ་ཚོ་རིགས་དེ་ཚོ་དེང་སང་བརླག་ཁག་གི་ཡོད་མ་རེད། བྱས་དུས་ག་ཟེར་ན་སྤྱི་བཏང་གི་རྒྱ་ཆེན་པོ་ཞིག་བཏབ་ག་འགྲོ་བ་ལ་ནི་ཡང་ཅིག་ས་ཆ་འདི་སོ་སོ་ལ་ཐོབ་ཡ་དེ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཨ་ནི་ཡང་ཅིག་ཉུང་ཉུང་འདི་ལ་བཏབ་ག་འགྲོ་བ་ནི་དཀའ་ལས་དེ་གཅིག་པ་གཅིག་རྐྱང་བྱས་ཨ་ནི་ཡོང་འབབ་འདི་ཞེ་དྲག་མེད་པ་སོང་ཙང་ད་དེང་སང་དུས་ཚོད་ལ་འདི་འདྲའི་རྩིས་རྒྱག་གི་འདུག་བ། བྱས་དུས་ད་གོ་ཡུག་འདི་བཏབ་བཞག་པ་ཡིན་ན་ཁོ་ཤིང་སྡོང་ཅིག་ཨེ་ཀར་1་ནང་ལ་ཤིང་སྡོང་1000་ལྷག་ཙམ་འགྲོ་བསྡད་ཀྱི་ཡོད་རེད། དེ་གི་ཡོང་འབབ་རྩིས་རྒྱག་པ་ཡིན་ན་ལོ་རྒས་ནས་ནི་ཁོ་ཡོང་འབབ་ཀྱི་ཡོང་ཡ་གི་རྩིས་ཅིག་ཡོད་རེད། དེ་ཡོང་དུས་སྐབས་སུ་ལ་ནི་ཁོ་དཀའ་ལས་རྒྱག་པ་དེའི་འབྲས་བུ་དེ་ཨ་ནི་ཏག་ཏག་འདྲ་བོ་ཞིག་བསྡད་ཀྱི་ཡོད་པ་བཅས་དཀའ་ལས་དེ་ཡང་ཧ་ལས་པ་ཤུགས་ཆེན་པོ་དེ་མེད་པ་བཅས། འོ་དེ་འདྲས་ཀྱི་རྐྱེན་གྱིས་ད་ད་ལྟ་ཞིང་ཁ་བཏབ་སྟངས་ཀྱི་ཨ་ནི་ཁོ་ཁ་ཕྱོགས་དེ་ཏོག་ཙམ་འགྱུར་བ་འགྲོ་གི་ཡོད་རེད་ཟེར་འདི་གཅིག་ཞུ། ལགས་སོ། དེ་ནི་ད་ལྟ་སྐུ་ངོ་གི་ས་གནས་གཙོ་བོ་གྱུར་པའི་བྱང་ཤར་ཁུལ་ལ་ཡ་གཅིག་སོ་ནམ་འདེབས་ལས་གཉེར་ཡོང་དུས་ཙམ་པ་དཀའ་ངལ་ཆེ་ཤོས་འདྲ་བོ་ག་རེ་འཕྲད་ཡོད། ལགས་རེད། ད་དཀའ་ངལ་ཆེ་ཤོས་དེ་ང་ཚོ་ད་མི་འབོར་ད་མི་མང་མི་ཆགས་བསྡད་ཡོད། ད་སྤྱིར་བཏང་གི་ང་ཚོ་ད་ཏེ་ཛུ་འདྲ་བོ་མཚོན་པ་ཡིན་ན་ད་སྔོན་མ་དུས་རབས་2014་ནས་སྔོན་ལ་ད་མི་མང་འདྲ་བོ་ཅིག་མང་པོ་བྱས་གཞོན་སྐྱེས་མང་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་ཡོད་དུས་སྐབས་ལ་ཨ་ནི་མཉམ་འབྲེལ་འདྲ་བོ་ཆ་མཚོན་པ་ཡིན་ན་གི་ད་སྐབས་དེ་དུས་ཞིང་ལས་དང་འབྲེལ་བ་ཡིན་དུས་སྐབས་ལ་ཊེག་ཊར་འཕྲུལ་ཆས་རིགས་འདི་ཚོ་ལྟ་མཁན་དང་ཊེག་ཊར་མང་པོ་ཅིག་ཡོད་དུས་སྐབས་ལ་ད་ཕྱིས་སུ་ད་ཅིག་ཕྱི་རྒྱལ་ལ་གཞོན་སྐྱེས་ཁག་ཕེབས་དགོས་ཡ་ད་དེ་འདྲ་ཆགས་ནས་ད་ལོ་རེ་ལོ་རེ་མི་འབོར་གྱི་ཆ་ནས་ཉུང་རུ་ཉུང་རུ་འགྲོ། མཉམ་དུ་མཉམ་འབྲེལ་གྱི་ད་དེ་འདྲ་ཊེག་ཊར་སེག་ཤན་འདྲ་བོ་དེ་གི་ད་ལས་བྱེད་ཚོ་གི་མ་རག་པ་བྱས་དེ་འདྲའི་ཆ་ནས་ད་ཕལ་ཆེར་དཀའ་ངལ་ཆེ་ཤོས་དེ་ད་མི་ཆ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་སྐབས་ལ་ད་མི་མང་འདྲ་བོ་ཞིང་ཁ་འདེབས་ལས་བྱེད་ཡས་ཀྱི་བསམ་བློ་ཡོད་ནས་ཀྱི་ད་ས་གནས་ལ་བཙུགས་འདུག་དེ་ངས་ཁོ་རང་ཚོ་ད་མི་ཐོབ་རྒན་པ་ཡིན་དུས་སྐབས་ལ་སོ་སོ་གི་བསམ་བློ་ཡོད་པ་ནང་བཞིན་གྱི་ད་ལུས་ཀྱི་ཆ་ནས་ཨ་ནི་བྱེད་མ་ཐུབ་པའི་དཀའ་ངལ་ཡོང་གི་འདུག་བ། འདི་རེད་ཅིག་ཆགས་ཀྱི་འདུག་ཨ་ནི་ཕལ་ཆེར་ད་དེ་འདྲ་ང་ཚོ་གི་ཞིང་ལས་ལྟ་མཁན་ཁོ་རང་ཚོ་གི་ད་ཡུལ་མི་རང་གི་ད་བཏབ་ཡ་རེད་བཏབ་བཅུག་ཡ་རེད་མ་གཏོགས་པའི་དངོས་སུ་སོ་སོ་བཏབ་ཐུབ་ཡ་ལ་དཔེ་མི་སྲིད་ཁག་པོ་ཆགས་ཀྱི་འདུག་ཞུ་གི་ཡོད་ད། འདི་བྱེད་དུས་ད་སོ་ནམ་འདེབས་ལས་ཐོག་ལ་ཡ་ད་ད་ལྟ་དམིགས་བསལ་གྱི་དཀའ་ངལ་ཆེ་ཁག་རིགས་འདི་འདྲའི་དམིགས་བསལ་གང་ཞུ་ཡ་མེད། གང་ཡིན་ཟེར་ན་ད་ང་ཚོ་འདི་ནང་སྲིད་ལས་ཁུངས་ཀྱི་ད་ཅིག་སོ་ནམ་འདེབས་ལས་དང་འདི་ཚོ་བྱེད་དགོས་ཡ་དང་འདི་ཡང་ཨ་ནི་དེང་དུས་དང་མཐུན་པའི་ཐོག་ནས་སོ་ནམ་འདེབས་ལས་བྱེད་དགོས་ཡ་དང་འདི་འདྲའི་གི་ཐོག་ནས་ད་ང་ཚོ་གཞིས་ཆགས་ཆེ་ཁག་ནང་ལོགས་ལ་ཡ་སོ་ནམ་སློབ་སྟོན་པ་བྱས་བྱས་ཟུར་དུ་བཙུགས་བྱས། ཨ་ནི་དེའི་ཐོག་ནས་ད་ང་ཚོ་ཅིག་ཞིང་པ་ཚོ་ལ་ཡ་ཨ་ནི་དེང་དུས་དང་མཐུན་པའི་གི་སོ་ནམ་འདེབས་ལས་བྱེད་ཕྱོགས་སྐོར་གྱི་ཅིག་ལམ་སྟོན་ཞུ་ཡས་རེད། ད་ག་ནང་བཞིན་གྱི་ཨ་ནི་ནང་སྲིད་ལས་ཁུངས་བརྒྱུད་ནས་ འདི་ཚོ་ལ་ཡ་ཡང་མཐུན་འགྱུར་རྒྱབ་སྐྱོར་ཞུ་དགོས་ཡ་རེད། འདི་ཚོ་ང་ཚོ་དུས་ཐོག་དུས་ཐོག་ལ་ཡ་འདུག་ཞུ་དང་ཞུ་བཞིན་པ་འདུག་ཆགས་བསྡད་ཡོད་ཞུ་ཡ། ག་ཟེར་ན་ང་ཚོ་འདིར་བ་ང་ཚོ་གི་འཆར་གཞི་འདི་དང་མི་མང་གི་དབྱིངས་ཡོད་པའི་སྐབས་སུ་གི་འཆར་གཞི་འདི་ང་ཚོ་གི་བསྐྲུན་ཐུབ་ཡོད་མ་རེད། བོད་མི་སྒྲིག་འཛུགས་ཀྱི་བསྐྲུན་ཐུབ་ཡོད་མ་རེད་ལབ་ན་ཡང་བརྒྱ་ཆ་བརྒྱ་ན་མ་བསྐྲུན་པ་དང་དེ་འདྲའི་ག་ཡེ་མ་རེད། ད་སྐབས་དེ་དུས་ང་ཚོ་མཐུན་འགྱུར་གྱི་ཞན་པོ་ཆགས་ཀྱི་ཡོད་རེད། བོད་མི་སྒྲིག་འཛུགས་ལ་ཡང་མཐུན་འགྱུར་གྱི་མེད་དུས་སྐབས་སུ་ལ་ག་རེ་ཡོད་པ་དེ་བསྐྲུན་པ་རེད། ཡིན་པ་ནས་སྐབས་དེ་དུས་སྐབས་སུ་ལ་མི་དེ་ཚོ་གི་ལས་ཀ་བྱེད་ཡ་གི་འདོད་པ་དེ་ཞེ་པོ་ཅིག་ཡོད་རེད། ད་ང་ཚོས་ད་ཡིན་ནའི་ད་ལྟ་གི་ད་གནས་སྟངས་དེ་འགྱུར་བ་འགྲོ་དུས་སྐབས་སུ་ལ་སློབ་སྦྱོང་ཁྲལ་ཆེན་པོ་བྱེད་དུས་སྐབས་སུ་ལ་ཞིང་ལས་བྱེད་ཡ་གི་འདོད་པ་དེ་ཞེ་དྲག་ཡོད་མ་རེད། མེད་དུས་སྐབས་སུ་ལ་ད་ང་ཚོ་ད་ལྟ་བོད་མི་སྒྲིག་འཛུགས་ཀྱི་ཐོག་ནས་ད་ད་ལྟ་ག་རེ་བྱེད་ཀྱི་ཡིན་ན་བྱེད་ཡ་ཡོད་རེད་ཟེར་ལབ་ནས་ག་དུས་གསུང་གི་ཡོད་རེད། ནང་སྲིད་ལས་ཁུངས་ཀྱི་འཆར་གཞི་ཡང་སྟོན་གྱི་ཡོད་རེད། ཆ་རྐྱེན་མང་པོ་སྟོན་གྱི་ཡོད་རེད། ཞིང་པ་དེ་ཚོ་ལ་སྟོན་གྱི་ཡོད་རེད། དེ་ཡིན་ན་ད་ཞིང་པ་རང་གཞིས་ཆགས་ནས་ཐོན་ཡ་མེད་པ་ཡིན་ན་ད་ང་ཚོ་བྱེད་ཐབས་ཡོད་མ་རེད་བ། ད་འདི་རེད། ད་ད་ལྟ་གི་ད་མདོར་བསྡུས་ནས་བཤད་པ་ཡིན་ན་སྐབས་དེ་དུས་མཐུན་འགྱུར་མེད་པའི་སྐབས་སུ་ལ་ཞིང་ཁ་ལས་ཀ་བྱེད་ཐུབ་མཁན་མི་དེ་ཡོད་རེད། ག་ཟེར་ན་དེ་དུས་སྐབས་སུ་ལ་མི་སློབ་སྦྱོང་བྱེད་མཁན་དེ་ཞེ་དྲག་ཡོད་མ་རེད་བ། ཁོ་ཞིང་ཁ་རང་བྱེད་མཁན་དེ་ཞིང་ཁ་རང་ལ་འགྲོ་བསྡད་པ་རེད་མ་གཏོགས་ཀྱི་དེ་འདྲའི་ཕྱི་ལོགས་ལ་བསྡད་ནས་ནི་ཅིག་ལས་ཀ་བྱེད་དགོས་དང་ཕྱི་རྒྱལ་འགྲོ་ནས་ལས་ཀ་བྱེད་དགོས་ལབ་ཡ་དེ་སྣང་བ་ཡེངས་དེ་ཡོད་མ་རེད། འདི་ཡིན་དུས་སྐབས་སུ་ལ་ད་ད་ལྟ་མཐུན་འགྱུར་དེ་ཨ་ནི་ད་ཡག་རུ་འགྲོ་དུས་སྐབས་སུ་ལ་སྤུ་གུ་དེ་ཚོ་གིས་ད་གང་བྱས་ཨ་ནི་ཅིག་སོ་སོ་གི་ལྟ་བ་འདྲ་བོ་དེ་ད་ལངས་ཕྱོགས་འདྲ་བོ་དེ་ཁ་ཁ་ཆགས་བསྡད་ཡོད། ད་ལས་ཀ་བྱ་ལྟོ་གོས་འཚོལ་ཡ་གི་ལངས་ཕྱོགས་འདྲ་བོ་དེ་ཁ་ཁ་ཆགས་དུས་སྐབས་སུ་ལ་ད་དེ་ལ་ང་ཚོ་གི་ཤུགས་ད་རྒྱག་གི་ཡོད་རེད། དེ་ངན་ད་འགྲོ་མཁན་ཞིག་འགྲོ་གི་ཡོད་རེད། ནང་ལོགས་བསྡད་མཁན་དེ་ཚོ་གི་བསམ་བློ་བཏང་དགོས་རེད་ཟེར་ལབ་ནས་ད་འབད་བརྩོན་དེ་བྱེད་བསྡད་ཀྱི་ཡོད་རེད། ད་ཡིན་པ་འདི་ག་ཚོད་བར་དུ་ཤུགས་ཐེབས་ཀྱི་རེད། ད་དེང་སང་ང་ཚོ་ནི་གང་ཞུ་བ་ཅིག་གི་ཁོ་ཅིག་གི་གཞན་པ་ནང་བཞིན་གཞུང་ཡོད་མཁན་ད་དེ་འདྲ་ནི་མ་རེད། ད་སྒྲིག་འཛུགས་ཅིག་ཡོད་རེད། སྒྲིག་འཛུགས་འདི་གི་མཐུན་པར་གཞི་བཟུང་གིས་ང་ཚོ་གི་ལས་ཀ་བྱེད་ཀྱི་ཡོད་རེད་བ། འདས་པའི་ལོ་གཉིས་ཀྱི་གོང་ནས་དཔེར་ན་ནང་སྲིད་ཀྱི་སོ་ནམ་སློབ་སྟོན་པ་ཕ་གིའི་ཁུལ་དེ་ལ་ཡང་མངགས་གཏོང་བྱས་དང་། དེ་ཡིན་པའི་ཆ་ནས་ཅིག་ནང་སྲིད་ཀྱི་ད་ལྟ་སོ་ནམ་སློབ་སྟོན་པ་མར་བཏང་ཡོང་དུས་ཙམ་པ་སྔོན་མ་གི་ཅིག་སོ་ནམ་གྱི་ལས་དོན་གཉེར་ཕྱོགས་དང་ད་ལྟ་གི་ཅིག་སོ་ནམ་སློབ་སྟོན་པ་ཡོད་པའི་སྒང་ནས་ཅིག་ལས་དོན་གཉེར་སྟངས་སྒང་ལ་ཧེ་བག་འདྲ་བོ་ག་རེ་ཐོན་གྱི་འདུག་བས། དེ་ག་འདྲ་རེད་འདུག་ལགས་རེད། ད་འདི་དངོས་གནས་དཔེ་མི་སྲིད་ཁྱད་པར་ཆེན་པོ་ཆགས་ཀྱི་འདུག་ད་སྤྱི་བཏང་གི་ད་སྔོན་མ་སོ་ནམ་སློབ་སྟོན་པ་མེད་པའི་སྐབས་སུ་ས་གནས་འགོ་འཛིན་ནས་ད་ཆེད་དུ་མངགས་ནས་དུས་ཚོད་བཏོན་ནས་སོ་ནམ་དང་འབྲེལ་བའི་སྐོར་ལ་དུས་ཚོད་བཏང་ཐུབ་ཡ་ལ་དཔེ་མི་སྲིད་དམིགས་བསལ་དེ་ཁག་པོ་ཆགས་བསྡད་ཀྱི་འདུག་དེ་སོང་ཙང་ད་ཅིག་ནང་སྲིད་ནས་ཡ་བཀའ་འཁྲོལ་ཞུས་ནས་ད་སོ་ནམ་སློབ་སྟོན་པ་གི་ལས་བྱེད་ཆེད་མངགས་དུ་བཏང་ཡོང་དུས་ག་ལ་ད་ཁོ་རང་སོ་ནམ་དང་འབྲེལ་བའི་གི་ལས་དོན་འདི་ཐོག་ལ་བྱེད་ཕྱོགས་རེད་མ་གཏོགས་གཞན་པ་ང་ཚོ་ལས་ཀ་འཕར་མ་སྤྲད་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་ང་ཚོ་ང་རང་འདྲ་བོ་ཅིག་ས་གནས་འགོ་འཛིན་ཡིན་པ་ཆ་ནས་སོ་ནམ་སློབ་སྟོན་པ་ལ་ག་དུས་ཡིན་ནའི་གི་འདི་ག་རང་སློབ་གསོ་རྒྱག་གི་ཡོད། ད་སོ་ནམ་དང་འབྲེལ་བའི་སྐོར་དུ་ད་ལྷག་པར་དུ་ལས་ཁུངས་ནང་ལ་བཙུགས་དུ་མ་བསྡད་ནས་ད་ཕིལ་ལ་རྒྱུགས་ནས་ད་དངོས་གནས་སོ་ནམ་ཞིང་ལས་བཏབ་མཁན་དངོས་སུ་བཏབ་མཁན་ཁོ་རང་ཚོ་ལ་འབྲེལ་བ་བྱས་ནས་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད། ལྷག་པར་དུ་ཨ་རུ་ན་ཅལ་གཞུང་གི་དེ་འདྲ་KVK ཁོ་རང་ཚོ་འབྲེལ་ཡོད་ལས་བྱེད་ཡོད་པ་དུས་ནས་དུས་དུ་ད་འབྲེལ་བ་གནང་དགོས་ཡ་གཅིག་ཆགས་ཀྱི་ཡོད་ལབ་ནས། ཨ་ནི་ང་ཚོ་སོ་ནམ་སློབ་སྟོན་པ་སླེབས་པའི་རྗེས་ལ་ང་ཚོ་སོ་ནམ་ཞིང་ལས་བཏབ་མཁན་དངོས་སུ་ཨ་ནི་ཨེ་ཀར་མང་པོ་བཏབ་བཞག་མཁན་ཁོ་རང་ཚོ་ཡིན་དུས་ཚོགས་འདུ་རབ་དང་རིམ་པ་འཛོམས། ཨ་ནི་ཨ་རུ་ན་ཅལ་གཞུང་ནས་མཐུན་རྐྱེན་སྦྱར་དགོས་ཡ་དེ་སྦྱར། ནང་སྲིད་ལས་ཁུངས་ནས་ག་རེ་ག་རེ་དགོས་དགོས་ཡོད་མེད་དང་མ་འོངས་པ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་འདྲ་ཡིན་དུས་ག་ལ་ང་ཚོ་ག་དུས་དུས་རྟག་ཏུ་ང་ཚོ་ད་ཨིན་ཇི་སྐད་མ་སོང་ནས་ད་སོ་ནམ་དེ་ཞིང་ཁ་བཏབ་མཁན་ཁོ་རང་ཚོ་ལ་ད་ཊཆ་ཡོད་པ་འདྲ་བོ་ཅིག་བྱེད་དེ། ད་དེ་ད་འདི་རིང་དུ་ཡིན་དུས་ག་ལ་སོ་ནམ་སློབ་སྟོན་པ་སླེབས་པའི་ཚར་བའི་རྗེས་ལ་ང་ཚོ་དཀའ་ངལ་དེ་ཧ་ལམ་ཧ་ལམ་ད་འཛིན་སྐྱོང་ནས་དཀའ་ངལ་དེ་མེད་པ་འདྲ་བོ་ཅིག་འཕྲད་སོང་ལབ་ཞུ་ཡ་ཡིན།